བཅུ་པ་སྟོད་ཀྱི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་དངོས་གནས་བྱས་ན་ཆོས་དཀར་དུས་ཆེན་ཟེར་དུས་ཆེན་རྩ་ཆེན་པོ་ཞེ་པོ་ཅིག་རེད། བདག་ཅག་གི་སྟོན་པ་སངས་རྒྱས་ནས་ཆོས་དཀར་དང་པོ་ཡུལ་ཝཱ་ར་ཎ་སི་ལ་ཆོས་ཀྱི་འཁོར་ལོ་དང་པོ་བསྐོར་བའི་དུས་ཆེན་དེ་རེད། དེའི་མཚན་ལ་ཆོས་དཀར་དུས་ཆེན། ཆ་ན་རོ་ཆོ་ས་ཆོས། འ་འོག་ག་ན་རོ་འཁོ་ར་འཁོར། ད་ཞབས་ཀྱུ་དུ་ས་དུས། ཆ་འགྲེང་བུ་དུ་ཆེན་ཞུ་གི་ཡོད་རེད། སྤྱིར་བཏང་ནམ་རྒྱུན་ང་ཚོ་འཛིན་གྲྭ་ཚོགས་བཞིན་པའི་སྐབས་ལ། སྟོན་པའི་དུས་ཆེན་རྣམ་བཞི་ལ་གུང་སེང་རེད། དེ་ཡིན་ན་ད་ལོ་ང་ཚོ་དྲ་རྒྱ་ལ་ཚོགས་བཞིན་པ་ཡིན་ཙང་འཛིན་གྲྭ་ཚོགས་ཡག་གི་དུས་ཚོད་ཉུང་ཉུང་བྱས། རྒྱུ་མཚན་དེ་ལ་བརྟེན་ང་ཚོ་གུང་སེང་བཏང་གནང་ཡོད་མ་རེད། གུང་སེང་བཏང་ན་བྱེད་ཡག་ཟེར་གང་ཡང་ཡོད་མ། ག་ཟེར་ན་གནས་མཇལ་འགྲོ་ས་ནི་ཡོད་མ་རེད་བ། མཆོད་མཇལ་འགྲོ་ས་ནི་དགོན་པ་ཁག་ཡོད་མ་རེད་བ། བྱས་ཙང་དེ་རིང་ངས་ག་རེ་བྱས་ཟེར་ལབ་ན་ཁྱེད་རང་ཚོ་འདི་ཨིན་ཇི་སྐད་ལ་ལི་སི་ནིང་ཟེར་ཏེ། ང་ཚོ་བོད་སྐད་ལ་ཉན་རྩལ་ཟེར་ཏེ། ཉན་ཡག་གི་རྩལ་དེ། ད་ལྟ་ང་ཚོ་ག་ད་ལྟ་བར་དུ་ང་ཚོ་སློབ་སྦྱོང་ཡག་པོ་མ་ཡོང་དུས་ཡག་པོ་ཉན་ཐུབ་ཀྱི་ཡོད་མ་རེད་བ། ཡག་པོ་ཉན་ནས་སེམས་ལ་འཇགས་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་ཨིན་ཇི་སྐད་ལ་ང་ཚོ་བོད་སྐད་ལ་ཉན་རྩལ། ཉ་ན་ཉན། ར་ཙ་བཏགས་རྩ། ལ་རྩལ། ཨིན་ཇི་སྐད་ལ་ལི་སི་ནིང་ཟེར། འོ་དེ་དེ་རིང་ཁྱེད་རང་ཚོ་ངས་ད་ལྟ་འདི་ཆོས་དཀར་དུས་ཆེན་སྐོར་ཐེངས་ག་ས་ཐེངས་གསུམ་ཡག་པོ་བྱས་ཀློག་གི་རེད། ཐེངས་གསུམ་ཀློག་ཚར་བའི་རྗེས་ལ་ག་རེ་ཡོད་ཟེར་ལབ་པ་ཡིན་ན། ཕ་གི་ནང་དྲི་བ་ལྔ་ཡོད་རེད། དྲི་བ་ལྔ་ལ་ཁྱེད་རང་ཚོ་ལན་རྒྱབ་ཡ་རེད། ད་ད་ལྟ་ཡག་པོ་མ་ཉན་པ་ཡིན་ན་དྲི་བ་ལྔ་ལ་ལན་རྒྱག་ཐུབ་ཀྱི་མ་རེད། ལན་རྒྱག་མ་ཐུབ་པ་ཡིན་ན་བྱས་ཙང་ཁྱེད་རང་ཚོ་བརྒྱ་ཆ་5ཡི་ཐོབ་བྱ་དེ་ཁྱོན་རག་གི་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཡག་པོ་བྱས་ད་ལྟ་ངས་ཀློག་གི་རེད། ཀློག་དུས་གང་ཡག་པོ་གྲུང་གྲུང་ཡག་པོ་གསན་རོགས་གནང་། ཡག་པོ་གསན་པའི་རྗེས་ལ་བྱས་ཙང་ཡག་པོ་གསན་པའི་དབང་དུ་བཏང་སོང་ན་བྱས་ཙང་ཕར་དྲི་བ་ལ་ངེས་པར་དུ་ལན་རྒྱག་ཐུབ་ཀྱི་རེད། ད་ཁྱེད་རང་གསན་ཡག་འགོ་བཙུགས་རོགས་ཨ། ངས་ཐེངས་གསུམ་ཀློག་གི་ཡིན་ད། ཆོས་དཀར་དུས་ཆེན། བོད་ཟླ་དྲུག་པའི་ཚེས་4ཉིན་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་བཀའ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་གནང་མཛད་པའི་དུས་ཆེན་ཁྱད་འཕགས་ཅན་ཞིག་ཡིན། དེ་ཡང་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པའི་དབང་པོ་རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་ན་ཡང་། ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ལ་མ་བབ་པས་རེ་ཞིག་མི་སྨྲ་ནགས་སུ་བཞུགས་པར་དགོངས་པའི་ཚེ། ལྷའི་དབང་པོ་བརྒྱ་བྱིན་དང་ཚངས་པས་གསེར་གྱི་འཁོར་ལོ་རྩིབས་སྟོང་འབར་བ་དང་། ཆོས་དུང་དཀར་པོ་གཡས་སུ་འཁྱིལ་བ་ཕུལ་ཏེ་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བའི་གསོལ་བ་བཏབ་པ་ན། བོད་ཟླ་དྲུག་པའི་ཚེས་4ཉིན་དུས་ལ་བབ་པར་གཟིགས་ནས་ཡུལ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་ཕེབས་ནས་འཁོར་ལྔ་སྡེ་བཟང་པོར། འཁོར་ལྔ་སྡེ་བཟང་པོ་ལ་བཟང་པོར། བཀའ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་གནང་མཛད། དེར་བརྟེན་ཉིན་མོ་འདི་བཞིན་འཛམ་གླིང་ཡོངས་ཀྱི་ནང་པ་སྤྱི་དང་ལྷག་པར་བོད་མི་ཚོའི་ཁྲོད་དུ་བོད་མི་ཚོའི་ཁྱད་དུ་འཕགས་པའི་རྩ་ཆེན་དུས་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅིང་། ཉིན་འདིར་ནམ་ཞར་ལ་དེ་སྔ་བོད་གཞུང་ནས་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་ལ་མཆོད་སྤྲིན་སྣེ་ལྔ་སྟོང་རྩ་བརྒྱད་པ་དང་ཐུང་མོན་ཕྱོགས་མཐའི་ལྷ་ཁང་ཁག་ལ་མཆོད་འབུལ་དང་སྙན་ཤལ་བཅས་འབུལ་གནང་གི་ཡོད། འབུལ་གནང་གི་ཡོད། དེ་སྔ་བོད་མི་རྣམས་རྩེ་ཕོ་བྲང་དང་གཙུག་ལག་ཁང་ལྕགས་པོ་རི་ལ་སོགས་པའི་ལྷ་ས་ཁུལ་དང་ཉེ་འཁོར་ལྷ་ལུང་རི་ཁྲོད། དགོན་ས་ལྕེ་ཤོད་སོགས་པའི་རི་ཁྲོད་ཁག་དང་དགོན་པ་ཁག་ཆོས་སྡེ་ཁག་བཅས་ཚང་མར་གནས་མཇལ་དུ་རྐང་ཐང་ལ་བསྐྱོད་དེ་དགོང་དྲོ་ལྷ་སར་ཕྱིར་ལོག་སྐབས། གཞོན་ནུ་མ་རྣམས་ཀྱིས་སེ་འབྲུའི་སྤ་ཕྲུག་དང་ཕྲེང་བ་བཟོས་ཏེ་འདོགས་པ། ལྗོན་ཤིང་གི་འཁར་བ་ཁྱེར་ཏེ་གཞས་རྣམ་ཐར་གཏོང་བཞིན་ཡོང་སྲོལ་ཡོད། ཐེངས་དང་པོ། ད་ཐེངས་གཉིས་པ་ཀློག་གི་ཡིན་ད། ཆོས་དཀར་དུས་ཆེན། བོད་ཟླ་དྲུག་པའི་ཚེས་4ཉིན་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་བཀའ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་གནང་མཛད་པའི་དུས་ཆེན་ཁྱད་འཕགས་ཅན་ཞིག་ཡིན། དེ་ཡང་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པའི་དབང་པོ་རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་ནའང་། ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ལ་མ་བབ་པས་རེ་ཞིག་མི་སྨྲ་ནགས་སུ་བཞུགས་པར་དགོངས་པའི་ཚེ། ལྷའི་དབང་པོ་བརྒྱ་བྱིན་དང་ཚངས་པས་གསེར་གྱི་འཁོར་ལོ་རྩིབས་སྟོང་འབར་བ་དང་། ཆོས་དུང་དཀར་པོ་གཡས་སུ་འཁྱིལ་བ་ཕུལ་ཏེ། ཆོས་འཁོར་བསྐོར་བར་བསྐུལ་བའི་གསོལ་བ་བཏབ་པ་ན། བོད་ཟླ་དྲུག་པའི་ཚེས་4ཉིན་དུས་ལ་བབ་པར་གཟིགས་ནས་ཡུལ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་ཕེབས་ནས་འཁོར་ལྔ་སྡེ་བཟང་པོ་ལ་བཀའ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་གནང་མཛད། དེར་བརྟེན་ཉིན་མོ་འདི་བཞིན་འཛམ་གླིང་ཡོངས་ཀྱི་ནང་པ་སྤྱི་དང་ལྷག་པར་ བོད་མི་ཚོས་ཁྱད་དུ་འཕགས་པའི་རྩ་ཆེན་དུས་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅིང་། ཉིན་འདི་ནམ་ཞར་ལ་དེ་སྔ་བོད་གཞུང་ནས་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་ལ་མཆོད་སྤྲིན་སྣ་ལྔ་སྟོང་ཚར་འགྱེད་པ་དང་། ཐུགས་སྨོན་སོགས་ཕྱོགས་མཐའི་ལྷ་ཁང་ཁག་ལ་མཆོད་འབུལ་དང་སྙན་ཤལ་བཅས་འབུལ་གནང་མཛད་ཀྱི་ཡོད། དེ་སྔ་བོད་མི་རྣམས་ནས་རྩེ་ཕོ་བྲང་དང་གཙུག་ལག་ཁང་། ལྕགས་པོ་རི་ལ་སོགས་ལྷ་ས་ཁུལ་དང་ཉེ་འཁོར་ལྷ་ལུང་རི་ཁྲོད། དགོན་ས་རྩེ་ཤོད་སོགས་ལ་སོགས་པའི་རི་ཁྲོད་ཁག་དང་དགོན་པ་ཁག་ཆོས་སྡེ་ཁག་བཅས་ཚང་མར་གནས་མཇལ་དུ་རྐང་ཐང་ལ་བསྐྱོད་དེ་དགོང་དྲོ་ལྷ་སར་ཕྱིར་ལོག་སྐབས་གཞོན་ནུ་མ་རྣམས་ཀྱིས་སེ་འབྲུའི་སྤ་ཕྲུག་དང་ཕྲེང་བ་བཟོས་ཏེ་འདོགས་པ། ལྗོན་ཤིང་གི་འཁར་བ་ཁྱེར་ཏེ་གཞས་རྣམ་ཐར་གཏོང་བཞིན་ཡོང་སྲོལ་ཡོད། ད་ཐེངས་གཉིས་པ་དང་གསུམ་པ་མཐའ་མ་དེ་འདྲ་ཡག་པོ་གསན་ཨ། དེ་ནས་ཕར་དྲི་བ་ལན་རྒྱག་ཡ་ད། ཆོས་འཁོར་དུས་ཆེན། བོད་ཟླ་6་པའི་ཚེས་4་ཉིན། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་བཀའ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་གནང་མཛད་པའི་དུས་ཆེན་ཁྱད་པར་ཅན་ཞིག་ཡིན། དེ་ཡང་བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་ནའང་། ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ལ་མ་བབ་པས་རེ་ཞིག་མི་སྨྲ་ནགས་སུ་བཞུགས་པར་དགོངས་པའི་ཚེ། ལྷའི་དབང་པོ་བརྒྱ་བྱིན་དང་ཚངས་པས་གསེར་གྱི་འཁོར་ལོ་རྩིབས་སྟོང་འབར་བ་དང་ཆོས་དུང་དཀར་པོ་གཡས་སུ་འཁྱིལ་བ་ཕུལ་ཏེ། ཆོས་འཁོར་བསྐོར་བར་བསྐུལ་བའི་གསོལ་བ་བཏབ་པ་ན། བོད་ཟླ་6་པའི་ཚེས་4་ཉིན་དུས་ལ་བབ་པར་གཟིགས་ནས་ཡུལ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་ཕེབས་ནས། འཁོར་ལྔ་སྡེ་བཟང་པོ་ལ་བཀའ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་གནང་མཛད། དེར་བརྟེན་ཉིན་མོ་འདི་བཞིན་འཛམ་གླིང་ཡོངས་ཀྱི་ནང་པ་སྤྱི་དང་ལྷག་པར་བོད་མི་ཚོའི་ཁྲོད་དུ་ཁྱད་དུ་འཕགས་པའི་རྩ་ཆེན་དུས་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅིང་། ཉིན་འདི་ནམ་ཞར་ལ་དེ་སྔ་བོད་གཞུང་ནས་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་ལ་མཆོད་སྤྲིན་སྣ་ལྔ་སྟོང་ཚར་འགྱེད་པ་དང་ཐུགས་སྨོན། ཕྱོགས་མཐའི་ལྷ་ཁང་ཁག་ལ་མཆོད་འབུལ་དང་སྙན་ཤལ་བཅས་འབུལ་གནང་མཛད་ཀྱི་ཡོད། དེ་སྔ་བོད་མི་རྣམས་ནས་རྩེ་ཕོ་བྲང་དང་། གཙུག་ལག་ཁང་། ལྕགས་པོ་རི་ལ་སོགས་ལྷ་ས་ཁུལ་དང་ཉེ་འཁོར་ལྷ་ལུང་རི་ཁྲོད། ཉེ་འཁོར་ལྷ་ལུང་རི་ཁྲོད། ལྷ་ལུང་རི་ཁྲོད་ས། དགོན་ས་རྩེ་ཤོད་སོགས་པའི་རི་ཁྲོད་ཁག་ལ་རི་ཁྲོད་དགོན་པ་ཁག་རི་ཁྲོད་དང་དགོན་པ་ཁག་ཆོས་སྡེ་ཁག་བཅས་ཚང་མར་གནས་མཇལ་དུ་རྐང་ཐང་ལ་བསྐྱོད་དེ་དགོང་དྲོ་ལྷ་སར་ཕྱིར་ལོག་སྐབས་གཞོན་ནུ་མ་རྣམས་ཀྱིས་སེ་འབྲུའི་སྤ་ཕྲུག་དང་ཕྲེང་བ་བཟོས་ཏེ་འདོགས་པ། ལྗོན་ཤིང་གི་འཁར་བ་ཁྱེར་ཏེ་གཞས་རྣམ་ཐར་གཏོང་བཞིན་ཡོང་སྲོལ་ཡོད། ཐུགས་རྗེ་གནང་། ད་དེ་ཞུ་དེ་ལ་ད་ལྟ་ཁྱེད་རང་ཚོ་ཕ་ག་ན་དྲི་བ་ལྔ་དེ་བསྐུར་ཡོད་རེད། དྲི་བ་ལྔ་དེ་ལ་ལན་ངེས་པར་དུ་སྐྱོན་རོགས་གནང་། དྲི་བ་ལྔ་ལན་འགྲུབ་སོང་ན་ཡག་པོ་ཕྱིན། ལན་འགྲུབ་སོང་ན་དེ་ཕལ་ཆེར་ང་ཚོ་དེ་རིང་གི་ལས་དོན་དེ་ཡང་གཞུག་ལ་དྲི་བ་རེ་རེ་ཡོད་རེད། དྲི་བ་དེ་ཆོ་ག་མིན་པའི་གི་དྲི་བ་རེ་བཏང་སྲིད་པ་རེད། དེ་མ་གཏོགས་ང་ཚོ་ད་ལྟ་ད་ག་རང་འགྲུབ་པ་བྱས་ཡིན། དེ་ཚང་མ་ལ་ཐུགས་རྗེ་ཆེ།